རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་10དང་ཕྱི་ལོ་2024ལོའི་ཟླ་བ་གཉིས་པའི་ཚེས་19རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཞུང་འབྲེལ་ཚེས་བཅུ་གཟབ་གསོལ་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་ལ་མཇལ་ཁ་བསྩལ་བའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་རྣམ་གཉིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། ནང་སྲིད་ལས་ཁུངས་ནས་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་ཁུལ་དུ་བོད་མིའི་སྒྲིག་འཛུགས་ཀྱི་ཁྱིམ་ཐོ་ཞིབ་བཤེར་བའི་སྔོན་འགྲོའི་སྦྱོང་བརྡར་འགོ་འཛུགས་གནང་བའི་སྐོར། དྲ་ལམ་བརྒྱུད་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་བོད་ཟླ་དང་པོའི་ཚེས་པ་10ཉིན་ཏེ་ཕྱི་ཚེས་19རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་གཞུང་འབྲེལ་ཚེས་བཅུ་གཟབ་གསོལ་སྐབས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བཅས་ལ་མཇལ་ཁ་བསྩལ་ཡོད་པ་རེད། འདི་དང་འབྲེལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཏེ་མགོན་པོ་གང་ཉིད་མཆོག་ལ་བཀའ་ཤག་གི་ལས་བསྡོམས་ལྷག་ངེས་སྒྲོན་འབུལ་ཡང་ཞུས་འདུག། ལོ་གསར་ཚེས་པ་10ཉིན་མོ་འདི་ལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་ཆོས་གྲྭ་འདི་གའི་ཁག་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ལྷ་ཆུ་ཡོངས་གནས་ཆུང་ནས་བྱས་རྗེས་མར་ཕེབས་ཡ་དང་བཀའ་ལུང་གནང་ཡ་ཚོ་ད་རང་ཞོགས་ཀས་གྲུབ་རྗེས་ཨ་ནི་དེའི་རྗེས་ལ་མཇལ་ཁ་ཅིག་ཡ་གསོལ་འདེབས་ཞུས་པ་ནང་བཞིན་བྱས་ནས། སྐུ་མདུན་མཇལ་ཁ་ཞུས་པ་ཡིན། བཀའ་ཤག་ད་སྐབས་16པ་སླེབས་བྱས་ལོ་ལྔའི་དུས་ཡུན་ཕྱེད་ཀ་ལྷག་ཅིག་ད་རྫོགས་ཟིན་པ་རེད། དུས་ཡུན་དེའི་ནང་ལོགས་ལ་ཡ་སྙིང་བསྡུས་སྙིང་བསྡུས་བྱས་རྗེས། ཆབ་སྲིད་ཀྱི་ཐོག་ལ་ཡ་ལས་ཀ་ག་རེ་བྱས་ཡོད་མེད་དང་འཛིན་སྐྱོང་གི་ཐོག་ལ་ཡ་ལས་ཀ་ག་རེ་བྱས་ཡོད་མེད། ལྷག་པར་དུ་ཉེ་བའི་ཆར་ལ་ད་ལྟ་ལུང་པ་བཅར་ས་དེ་གས་དང་། མ་གི་ལྷོ་ཕྱོགས་གཞིས་ཆགས་ཁག་ཀོ་ལི་གྷལ་ལོ་50འཁོར་བ་དང་དེ་ཚོའི་སྐོར་རེད། ཨ་ནི་ཁྲིམས་འཆར་གྱི་ཐོག་ནས་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་འོག་མའི་ནང་ལ་ད་ལྟ་གཏན་འབེབས་ཟིན་པ་དང་གྲོས་ཚོགས་གོང་མ་ནང་ལ་འགྲོ་ཡས་ཀྱི་ཁྲིམས་འཆར་དེ་ཚོའི་སྐོར་ལ་སྙན་སེང་ཞུ་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་གནས་ཚུལ་ཚོའི་སྐོར་ལ་སྙན་སེང་ཞུ་ཡ་ཚོ་ཡ་ཞུས་བྱས་ཨ་ནི་ཡག་པོ་ཞེ་དྲག་གནང་གི་འདུག་ཟེར་ནས་བཀའ་གནང་གི་འདུག་ལྷ་ཆོས་སྐྱོང་སྲུང་མ་ཚོའི་ངོས་ནས་ཡིན་ནའི་སྡོང་གྲོགས་ཡོད་ཟེར་བྱས་བཀའ་གནང་གི་འདུག་ད་དོན་དག་གཙོ་བོ་དེ། ད་རང་ཞོགས་ཀས་ཁ་ར་ཁྱུང་བཙུན་གྱིས་གསུང་ཡ་དེ་རེད། གནས་ཆུང་གི་བཀའ་ལུང་ནང་ལ་ཡོད་པ་དེ་རེད། ཚེ་རིང་ཆ་ག་རེ་ཟ་ད་ལྷ་མོ་གཡུ་སྒྲོན་མ་གིས་གསུང་ཡ་དེའི་ནང་ལོགས་ལ་ད་རྡོག་རྩ་གཅིག་སྒྲིལ་ཡག་པོ་བྱེད་དགོས་འདུག་གསུང་ཡ་དེ་རེད། དེ་ང་ཚང་མ་ལོག་བོད་པ་མཐོ་དམན་ཚང་མ་ལོག་གིས་ཨ་ནི་ཅིག་གི་རྒྱ་ཆེ་ས་ནས་དགོངས་པ་བཞེས་བྱས་ད་ལྟའི་དུས་ཚོད་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་སྐོར་ལ་གོ་རྟོགས་སྤེལ་ཡ་དང་རྒྱབ་སྐྱོར་ཐོབ་ཡ་གི་དུས་ཚོད་བཟང་པོ་འདིའི་སྐབས་དེ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་བསྐྱོན་ནས་རུག་རུག་བཟོས་བཞག་པ་འདི། ཙོག་ཙོག་བཟོས་བཞག་པ་འདི་མ་འཐོར་བ་བྱས་བྱས་ཡག་པོ་བྱས་ནས་གནས་ཐུབ་པ་བྱེད་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བསམ་བློ་མ་མཐུན་པ་འདི་འདྲ་ཡོང་སྲིད་ཀྱི་རེད། འཆི་བ་ཡོད་མ་རེད་དེ་ཁོ་ཡོང་བསྡད་ཀྱི་རེད། ཡིན་ནའི་མ་འོངས་པ་ང་ཚོ་དཀའ་ངལ་ད་ལྷག་པར་དུ་བོད་པའི་བོད་དོན་བོད་རྒྱ་གི་དཀའ་རྙོག་སེལ་རོགས་ཕྱིན་པ་ཡིན་ན་འདི་སེལ་ཡ་ལ་ཐབས་ཤེས་ག་རེ་བཏོན་པ་ཡིན་ནའི་ང་ཚོ་བོད་ཆོལ་ཁ་གསུམ་མི་མང་ཚང་མ་ལོག་འདོད་པ་ཁེངས་ཀྱི་ལམ་ཁ་ཅིག་སྒང་ལ་འགྲོ་དགོས་ཡོད་པ་འདི། ང་རང་གི་ད་ལྟ་འགན་འཁྱེར་བའི་སྐབས་ལ་ཡིན་ན་བསམ་བློ་ད་ག་རང་ཡིན། མ་འོངས་པ་འགན་བཞེས་མཁན་སུ་ཕེབས་པ་ཡིན་ནའི་ད་ག་རང་དགོངས་པ་ཏན་ཏན་བཞེས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ནང་ཁུལ་རྩོད་པ་དང་ཨ་ནི་ཅིག་འཐེན་འཁྱེར་འདྲ་བོ་དེ་འདྲས་ཡོད་བསྡད་པ་དེ་གས་དེ་མར་ཞི་བྱས་གྲོས་ཚོགས་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཚོ་ཏག་ཏག་གཏན་འབེབས་བྱས། ང་ཚོ་འཛིན་སྐྱོང་ཡིན་ནའི་ལས་དོན་ཚོ་ཧྲ་ཏག་ཏག་བྱས། ཁྲིམས་ལུགས་དབང་འཛུགས་ངའི་ལས་འགན་སྒྲུབ། རང་དབང་ཅན་གྱི་སྡེ་ཚན་ཚོ་ལས་འགན་སྒྲུབ། མང་ཚོགས་ཚང་མ་ལོག་ཕྱར་གྲུ་མཉམ་འདེགས་བྱས། བོད་ཕྱི་ནང་གཉིས་ཀ་ད་བོད་ནང་ཡོང་མཁན་ཚོ་མང་པོ་ཞིག་མྱངས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོ་ཕྱི་ནང་གཉིས་ཀ་ཚང་མ་ལོག་པའི་སེམས་ཤུགས་མ་ཆག་པ་བྱས་བྱས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དོན་བྱས་ནས་སྒྲུབ་པ་ཡིན་ན་ང་ཚོ་ཏན་ཏན་བབས་ས་ཅིག་བབས་ཐུབ་ཀྱི་རེད། སླེབས་ས་ཅིག་སླེབས་ཐུབ་ཀྱི་རེད་བསམ་པའི་གི་རེ་བ་རྒྱག་གི་ཡོད། དཀའ་ལས་རྒྱག་གི་ཡོད། མི་མང་ཚང་མ་དེ་འདྲ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁ་སང་ཕྱི་ཚེས་17རེས་གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་ཞུགས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་ལ་ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས་དང་། ཁྲིམས་ཞིབ་པ་ཆེ་བ་ཟུར་པ། དྲུང་ཆེ་ཟུར་པ། སྦེང་ལོར་ལྷོ་སྤྱིས་གཙོས་པའི་ལྷོ་ཕྱོགས་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ། ས་གནས་ཀྱི་གནད་ཡོད་མི་སྣ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཀོ་ལི་གྷལ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་50འི་དུས་སྟོན་ཐོག་ལ་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་དང་། གསུང་འཕྲིན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཆགས་ཁག་ནང་གི་བོད་མི་རྒན་རྒོན་ཚོའི་འཚོ་བའི་གནས་སྟངས་དང་ཟས་སྤྱོད་འཕྲོད་བསྟེན་ཐོག་ལ་དམིགས་བསལ་དོ་སྣང་དང་ལྟ་ཞིབ་ལྷོད་མེད་དགོས་གལ་སྐོར་ལ་བཀའ་སྩལ་ཞིང་། གཞིས་བཞུགས་བོད་མི་རྣམས་བཙན་འོག་ཏུ་ཚུད་ཡོད་ཀྱང་མཐུན་སྒྲིལ་རྡོག་རྩ་གཅིག་ཏུ་གནས་ཡོད་སྐོར་གསུངས་པ་དང་འབྲེལ། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན་བློ་ཕམ་གྱི་གནས་ཡིན་པར་སོང་། སེར་སྐྱ་འགོ་མང་ཡོངས་ནས་ཡིད་གཟབ་གནང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་50འི་དུས་སྟོན་ཐོག་ལ་ཕེབས་པའི་གསུང་འཕྲིན་གྱི་འབྲུ་དོན་རེ་རེ་བཞིན་འགྲེལ་བརྗོད་དང་འབྲེལ། མང་ཚོགས་ནས་མགོན་པོ་གང་ཉིད་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ་ཤར་བསྐྱོད་གནང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16ངོས་ནས་རྒྱལ་སྤྱིའི་སྟེང་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསེད་བཀྲོལ་ཐུབ་ཐབས་ཁྲོད། ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་ནང་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་ཚད་མཐོའི་རྒྱབ་སྐྱོར་དང་གཏན་འབེབས་གནང་ཡོད་པའི་ཁྲིམས་འཆར་དེ་ཡི་བརྒྱུད་རིམ་སྐོར་ལ་གསལ་བཤད་དང་སྦྲགས། རིང་མིན་ཨ་རིའི་གྲོས་ཚོགས་གོང་མའི་ནང་དུའང་གཏན་འབེབས་དང་ཁྲིམས་སུ་གཏན་འབེབས་ཐུབ་པའི་ཐུགས་རེ་ཡོད་སྐོར་གསུངས་ཡོད་པ་རེད། གྲོས་ཚོགས་ནང་ལོགས་ལ་ཡང་ལས་རིམ་བཞག་ནས། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་སྤྱི་མོས་ཀྱི་ཐག་གཅོད་བྱས་ནས། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་བྱེད་ཡ་དང་། འདི་བྱས་པའི་ཐོག་ནས་དབུ་མའི་ལམ་ལ་ཡང་ཕན་ཐོགས་ཡོང་ཡ། བོད་རྒྱ་ཞི་མོལ་འགོ་ཚུགས་ཐུབ་ཡ། འོ་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཡང་འགྲོ་གི་ཡོད་རེད། དེ་ཡིན་དུས་དེའི་སྐབས་ལ་ཡང་སྤྱི་མོས་ཀྱི་ཐག་གཅོད་བྱུང་བ་དང་། ད་ད་ལྟ་ཕྱི་ཟླ་11གི་ཚེས་26ནས་བྱས་ནས། ཁ་སང་ཚེས་15བར་དུ། ཚེས་15ཉིན་མོ་དེ་ལ་ཡང་ཨ་ནི་གྲོས་ཚོགས་འོག་མའི་གི་ནང་ལ་གྲོས་ཚོགས་འཐུས་མི་393། ད་ད་ལྟ་ཁོ་ཚོའི་གི་བི་ཌི་ཡོ་ནང་བལྟས་པ་ཡིན་ན། ང་ཚོ་རླུང་འཕྲིན་ཁང་ནང་ལ་ག་རེ་བཤད་ཀྱི་ཡོད་ན་གང་ཤེས། གང་ལྟར་གྲོས་ཚོགས་ཀྱི་བརྙན་འཕྲིན་འདི་ནང་། ཨ་མི་རི་ཀའི་གྲོས་ཚོགས་བརྙན་འཕྲིན་འདིའི་ནང་ལོགས་བལྟས་པ་ཡིན་ན། གྲོས་ཚོགས་འཐུས་མི་431གི་ནང་ལོགས་ནས་393གིས་རྒྱབ་སྐྱོར་གནང་། ཚད་མཐོ་པོའི་རྒྱབ་སྐྱོར་གནང་ཡོད། 27གྱིས་དགག་པ་བརྒྱབ་ཡོད་རེད། 27གྱིས་དགག་པ་རྒྱག་མཁན་ཚོ་གིས་ཁྲིམས་འཆར་ཁོ་རང་ལ་བོད་པ་ལ་རྒྱབ་སྐྱོར་མེད་པའི་གི་དགག་པ་བརྒྱབ་བཞག་པ་མ་རེད། ཁོང་ཚོ་དེ་གའི་དེ་ཁྲིམས་དེ་ད་དུང་མཁྲེགས་རུ་བཏང་དགོས་འདུག་ཟེར་མཁན་དྲན་ག་དེ། བྱས་ཙང་ནང་དོན་ཞུས་པ་ཡིན་ན། ཁ་སང་གྲོས་ཚོགས་འཐུས་མི་གཉིས་ཤིག་གིས་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཡང་ཕྱག་བྲིས་གནང་བྱས། ཨ་ནི་འདི་ད་ལྟ་འདི་མཁྲེགས་རུ་བཏང་དགོས་ཀྱི་འདུག་ཟེར་ནས་གསུངས་ནས། ད་ང་ཚོ་འདི་སྒང་ལ་ཡང་བསྐྱར་མཁྲེགས་རུ་བཏང་ཡ་དང་གོ་བསྡུར་བྱེད་དགོས་ཀྱི་ན་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་ཡོད་རེད། དེ་ཡིན་པའི་སོང་ཙང་། ཨ་ནི་ང་ཚོའི་གྲོས་ཚོགས་འཐུས་མི་ཚོ་ལ་ཕར་ཞུ་དགོས་ཐུག་པ་རེད། དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་11དེ་ཡང་ང་ཚོ་བོད་པ་ལ་རྒྱབ་སྐྱོར་མེད་པ་དེ་འདྲ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཕལ་ཆེར་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད་བསམ་ནས་འགྲིག་གི་བཟོ་འདྲ་ཞིག་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ད་ལྟ་གྲོས་ཚོགས་གོང་མའི་གི། གྲོས་ཚོགས་འོག་མའི་གི་ཨ་ནི་ནང་ནས་ད་ཐོན་ཟིན་པ་རེད། ཡིན་ནའི་ད་ལྟ་ང་ཚོ་ཞེ་པོ་ཅིག་དགའ་བ་སྒོམ་དགོས་ཡ་དེ་འདྲ་མ་རེད། ལམ་ཁ་ཕྱེད་ཀ་མ་གཏོགས་སླེབས་ཡོད་མ་རེད། ད་ལམ་ཁ་ཕྱེད་ཀ་ལྷག་ཙམ་ཞིག་སླེབས་ཡོད་རེད་ཟེར་ན་འགྲིག་གི་རེད། ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ། འབྱུང་འགྱུར་ཟླ་བ་གཅིག་གཉིས་ནང་ལོགས་ལ། གྲོས་ཚོགས་གོང་མའི་ནང་ལོགས་ལ་ཡ། ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་དང་པོ་ཐག་གཅོད་ཅིག་དགོས་ཀྱི་ཡོད་རེད། འདི་ཚར་བ་ཡིན་ན་ཨ་ནི་གྲོས་ཚོགས་གོང་མའི་གི་ཚོགས་ཁང་ནང་ལོགས་ལ་ད་ད་ལྟ་གྲོས་ཚོགས་འོག་མ་ཕྱིན་པ་ནང་བཞིན་བྱས་ནས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་རེ་བ་ཤུགས་ཆེན་པོ་ཞེ་དྲག་རྒྱག་གི་ཡོད། ག་རེ་ཟེར་ན་འདི་ཁྲིམས་འཆར་འཁྱེར་མཁན་འདི་རི་པབ་ལི་ཀན་གྱི་ངོས་ནས་སེ་ནེ་ཊར་ཊོཌ་ཡང་ཡོད། ཌེ་མོ་ཀ་རེ་ཊི་གི་ངོས་ནས་སེ་ནེ་ཊར་ཇེཕ་མར་ཁི་ལེ་ཡོད། ཨ་ནི་ཐ་ན་སེ་ནེ་ཊི་ཕོ་རེན་རི་ལེ་ཤོན་སི་ཀོ་མི་ཊི་གི་ཚོགས་གཙོ་འདི་བེན་ཁར་ཌིན་རེད། ཁོང་ཚོ་སྔོན་མ་ནས་ང་ཚོ་འབྲེལ་བ་ཡག་པོ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་གྲོས་ཚོགས་གོང་མ་ནང་ང་ཚོ་ལས་སླ་པོ་ཅིག་འགྲོ་ཐུབ་ཡག་གི་རེ་བ་འདྲ་བོ་ཅིག་འདུག་བྱས་ནས་བརྒྱབ་བསྡད་ཡོད། ཨ་ནི་དེའི་གཏན་འབེབས་བྱུང་བ་ཡིན་ན་ཨ་ནི་སྲིད་འཛིན་གྱི་ཕྱག་མཚན་འཁོད་སོང་ན། ཨ་ནི་དེ་ནས་འདི་ལུང་པའི་གི་ཁྲིམས་ཆགས་འགྲོ་གི་ཡོད། དེ་བྱེད་དུས་ཙམ་པ་འཛིན་སྐྱོང་གི་ངོས་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་ཡིན་ན་འདི་གདོང་ལེན་བྱེད་དགོས་ཡ་དེ་ཨ་མི་རི་ཀའི་གཞུང་གི་ཁྲིམས་ལ་གཏན་ཕབ་བཞག་པའི་གི་འཛིན་སྐྱོང་གི་འགན་ཆགས་ཀྱི་ཡོད། འོ་འདི་འདྲའི་གི་ལམ་ཁ་ཞིག་སྒང་ལ་ཡ། ད་བཀའ་ཤག་སྐབས་16པའི་གི་ཆབ་སྲིད་ཀྱི་ཐོག་ནས་བཤད་པ་རེ་བ་བྱིན་པ་ཡིན་ན་འདས་པའི་ལོ་གཉིས་ཀྱི་དུས་ཡུན་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་གི་ཧ་རུ་བ་རུ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་མང་པོ་ཅིག་གིས་སྙན་ཞུ་བརྒྱབ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་འདི་མི་གཅིག་གཉིས་གཅིག་གིས་འཇོན་ཡ་དེ་ནས་གལ་མ་རེད། ཚང་མ་ལོག་གི་མཉམ་རུབ་ཀྱི་ནུས་པ་ལ་བརྟེན་ནས་ད་ལྟ་ང་ཚོ་གནས་ཚད་དེ་འདྲ་ཞིག་སྒང་ལ་སླེབས་ཐུབ་ཡོད་ཟེར་ནས་ད་རིང་འདི་ཀོ་ལི་གྷལ་དོན་ལྡན་གླིང་ལོ་50འཁོར་བའི་གི་དུས་སྟོན་དང་སྦྲགས་ནས་ཨ་ནི་ད་གཏམ་བཟང་ཟེར་ནས་མི་འདུག་དེ་འདྲ་ཅིག་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་ཁུལ་གྱི་ཁྱིམ་ཐོ་ཞིབ་བཤེར་བའི་ལས་བྱེད་རྣམས་ལ་ཉིན་གྲངས་གསུམ་རིང་སྔོན་འགྲོའི་སྦྱོང་བརྡར་ཞིག་ཕུལ་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་17ཉིན་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་དང་འབྲེལ་བའི་སྦྱོང་བརྡར་དེ་ཡི་དབུ་འབྱེད་མཛད་སྒོར་ནང་སྲིད་དྲུང་ཚབ་བྱམས་པ་ཕུན་ཚོགས་ལགས་དང་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས། ཟབ་ཁྲིད་པ་སམ་བོ་དྷི་ཚོགས་པའི་སྐུ་ཞབས་ཨག་ཤི་ཡ་པ་ཏྲོ་ལགས་དང་སྐུ་ཞབས་སའི་ཀཏ་གྷོཤ་ལགས་རྣམ་གཉིས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྱིམ་ཐོ་ཞིབ་བཤེར་ལས་གཞི་འདིའི་བརྒྱུད་ནས་ཁྱིམ་ཚང་རེ་རེ་ཡི་འཚོ་བའི་གནས་སྟངས་དང་ཤེས་ཡོན་དང་འཕྲོད་བསྟེན། གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་དང་ད་ག་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་གི་གྲངས་འབོར་དང་སློབ་སྦྱོང་གི་གནས་ཚད་འཕེལ་རིམ་སོགས་རྟོག་ཞིབ་གནང་སྟེ། མ་འོངས་པར་བོད་མིའི་སྒྲིག་འཛུགས་ནས་ལས་གཞི་འཆར་འགོད་སྐབས་སྔར་ལྷག་ཚགས་ཚུད་ཡོང་ཐབས་གནང་རྒྱུའི་དམིགས་ཚད་བཟུང་ཡོད་སྐོར་གསུངས་ཤིང་། ཁྱིམ་ཐོ་ཞིབ་བཤེར་བ་རྣམས་ནས་བཟོད་བསྲན་དང་གང་གཟབ་གཟབ་ཐོག་གནང་དགོས་པའི་རེ་སྐུལ་ཞུས་འདུག་ཁ་ཉིན་རེས་གཟའ་སྤེན་པ་ནས་ད་རིང་རེས་གཟའ་ཟླ་བ་བར་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་སྦྱོང་བརྡར་འདིའི་ནང་ལ་རྡ་ས་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཁག་གི་ལས་བྱེད་དང་དང་བླངས་པ་བཅས་ཁྱོན་མི་གྲངས་42མཉམ་ཞུགས་གནང་འདུག། དེ་སོང་ཙང་ད་རིང་ལྷག་པར་དུ་ཚང་མར་རེ་འདུན་ཞུ་ཡ་ལ་ཅིག་དེ་ཁྱིམ་ཐོ་ཞིབ་བཤེར་གནང་མཁན་ཡོད་ནས་ད་དུང་ཅིག་མི་མ་འདང་བ་ལ་སོགས་པ་ཡོད་པ་ཡིན་ན་ཡང་ཅིག་ང་ཚོ་བོད་མི་གཞོན་སྐྱེས་ག་ལེ་འདི་འདྲས་ཀྱི་སོ་སོ་དང་བླངས་གནང་འདོད་ཡོད་མཁན་ཚོ་ཡིན་ནས་འདིར་མཉམ་ཞུགས་གནང་རོགས་ཞེས་ཞུ་ཡ་དང་། ལྷག་པར་དུ་ང་ཚོ་བོད་མི་མི་མང་ཚོ་ཅིག་ཁྱིམ་ཐོ་ཞིབ་བཤེར་འདི་ཐོག་ལ་ཡ་ག་ཟེར་རེད། སོ་སོ་གི་རང་དོན་རང་གཅེས་ཐོག་ནས་ཡང་མཉམ་ཞུགས་གནང་རོགས་བྱེད་ཞུ་ཡ་ཡིན། དེ་གནང་བའི་ཐོག་ནས་ཡང་ང་ཚོའི་གི་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་རྣམ་པ་ཚོ་ལ་ཞབས་ཕྱི་ཞུ་ཡ་དང་། འདི་དང་འབྲེལ་བའི་ཐོག་ནས་ལས་དོན་སྤེལ་ཡ་དང་འཆར་གཞི་བཏིང་ཡ་ཚང་མ་ལ་ཡང་སྟབས་བདེ་ཡ་ཅིག་དང་ཚགས་ཚུད་ཡོང་ཡ་ལ་ཞེ་དྲག་ཁྱད་པར་བཟོ་གི་རེད། དེ་སོང་ཙང་ཚང་མས་མཉམ་རུབ་ཅིག་ཡག་པོ་གནང་རོགས་བྱེད་ཞེས་ཚང་མ་ལ་རེ་འདུན་ཞུ་ཡ་ཡིན། འདི་དང་འབྲེལ་ཡང་ཁ་ཉིན་ཕྱི་ཚེས་17ཉིན་སྦེལ་ཀོབ་སྐྱེ་ལྡན་སོ་ནམ་དང་ཉམས་ཞིབ་སྦྱོང་བརྡར་ཁང་དུ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་གི་ཁྱིམ་ཐོ་ཞིབ་བཤེར་བའི་ལས་བྱེད་རྣམས་ལ་ཡང་སྔོན་འགྲོའི་སྦྱོང་བརྡར་ཞིག་འགོ་འཛུགས་གནང་ཡོད་པ་རེད། སྦྱོང་བརྡར་འདིའི་དབུ་འབྱེད་མཛད་སྒོར་ནང་སྲིད་ཁྱབ་ཁོངས་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་འགན་འཛིན་ཚེ་རིང་རྡོ་རྗེ་ལགས་གཙོ་བཞུགས་གནང་འདུག་པ་དང་། སྦྱོང་བརྡར་འདིའི་ནང་ལ་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་མོན་གྷོ། ཧུན་སུར། སྦེལ་ཀོབ་བཅས་ཀྱི་ཁྱིམ་ཐོ་ཞིབ་བཤེར་ཞུ་མཁན་ལས་བྱེད་དང་གཞིས་མི་ཁྱོན་29མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་དང་ཉི་ཧོང་བོད་སྐྱོབ་ཚོགས་པ། ཉི་ཧོང་བོད་རིགས་ཚོགས་པ་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ལ་ཁ་སང་རེས་གཟའ་ཉི་མའི་ཉིན་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་རེད། དྲ་ལམ་བརྒྱུད་སྐོང་ཚོགས་གནང་བའི་ཚོགས་ཆེན་འདིའི་ཐོག་ལ་Save Tibet Network་ཞེས་པའི་ཉི་ཧོང་བོད་སྐྱོབ་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་ཀི་ནོ་སེ་ཤུ་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་ལགས་ཀྱིས་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་གནང་ཕྱོགས་སྐོར་དང་། དེ་སྔ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཉི་ཧོང་དུ་འཚམས་གཟིགས་གནང་བ་དེས་བོད་མིའི་སྒྲིག་འཛུགས་དང་ཉི་ཧོང་གྲོས་ཚོགས་དབར་འབྲེལ་ལམ་དམ་ཟབ་ཏུ་ཕྱིན་ཡོད་པ་འགྲེལ་བརྗོད་གནང་འདུག། ཡང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དགའ་བསུའི་འཚམས་འདྲི་དང་འབྲེལ། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པར་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ངོ་བོ་རྩ་མེད་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག་ལ། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། འཚོགས་ལ་ཉེ་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོར་ལ་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།